རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་གུང་ཐང་བསྟན་པའི་སྒྲོན་མེས་མཛད་པའི་ཆུ་ཤིང་གི་སྟོན་རྗེས་དུས་གཉིས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེགས་པར་བཤད་པ། ཆུ་ཡི་སྟོན་རྗེས་ལུགས་གཉིས་རླབས་ཕྲེང་བརྒྱ་ལྡན་ཞེས་བྱ་བ་བཞུགས་སོ། འཇིག་རྟེན་ལུགས་ཀྱི་གསར་འགག་མཁྱེན་པའི་གཏིང་མཐའ་མི་མངོན་ཞིང་། ཐུགས་རྗེ་ཡིད་བཞིན་ནོར་གྱིས་གཏམས། མཛད་པའི་རླབས་ཕྲེང་གཡོ་བ་ཅན། ཐུབ་དབང་ཆོས་ཀྱི་རྒྱ་མཚོ་རྒྱལ། རྙོག་བྲལ་དྭངས་པའི་ཆུ་རྒྱུན་གྱིས། ལུས་ཅན་གདུང་བ་ཞི་བྱེད་ལྟར། ལེགས་བཤད་གསར་པའི་བདུད་རྩི་ཡིས། བློ་ལྡན་སྐྱེ་བོ་དབུགས་དབྱུང་བྱ། དྲི་བཟང་བགོས་པའི་ཆུ་གཙང་དེས། མཆོད་ཡོན་ཞབས་བསིལ་བསང་གཏོར་སོགས། གང་དུ་བྱས་ཀྱང་ལེགས་པ་ལྟར། ལེགས་བཤད་གཏམ་ནི་ཀུན་ལ་མཛེས། ལུགས་གཉིས་བླང་དོར་ཤེས་པ་ཡིས། གནས་སྐབས་མཐར་ཐུག་དོན་གྲུབ་སྟེ། བརྟག་པ་ཀུན་ལ་མཁས་པ་ཡིས། དེད་དཔོན་རྒྱ་མཚོར་ཞུགས་པ་བཞིན། ཆུ་རྒྱུན་བརྒལ་བར་མི་ནུས་ཏེ། རྒྱ་མཚོ་རྒལ་གྱིས་ག་ལ་ཆོད། ཡ་རབས་ལུགས་ཀྱང་མི་ཤེས་ན། ཆོས་ཀྱི་དེ་ཉིད་ཇི་ལྟར་རྟོགས། གཟུར་གནས་རིག་པར་ལྡན་པ་དེས། གཞན་གྱི་ཡོན་ཏན་ལེན་པར་བྱེད། སྤང་ལྗོངས་གཙང་མའི་དལ་འགྲོ་མ། ལྷུང་ལྷུང་ཟེར་ཞིང་མེ་ཏོག་འཐུ། ངན་པའི་ཕྱོགས་དག་བསྐོར་ན་ཡང་། སྐྱོན་གྱི་རིགས་རྣམས་སྡུད་པར་བྱེད། ངམ་གྲོག་ས་རལ་ཅན་གྱི་ཆུ། འདམ་གྱི་སྙིགས་མ་འདྲེན་དང་མཚུངས། ཡོན་ཏན་དང་པོར་སློབ་དཀའ་ལ། ཤེས་བཞིན་མེད་ན་ཉམས་པ་ལ། ཆུ་འདི་བསགས་པས་འགེངས་དཀའ་ཡང་། བོ་ན་ཅིག་ཅར་ཉིད་དུ་མཛེས། དཀའ་སྤྱད་ཁུར་དུ་ཁྱེར་ནུས་ན། བྱ་བ་གང་ཡང་དཀའ་བ་མེད། ཆུ་ཡི་ནང་དུ་ཞུགས་པ་དེར། ཆར་གྱིས་ལྷག་པར་མི་གནོད་འགྱུར། རྒྱུན་ཆགས་བརྩོན་པ་མ་བཏང་བར། གེགས་ཀྱིས་གྲུབ་ན་ཅི་ཡང་འགྲུབ། ཆུ་བོ་དལ་གྱིས་འབབ་པ་ཡིས། ཡངས་པའི་ས་ཆེན་བསྐོར་ནས་འགྲོ། བྱ་བ་ཆེན་པོ་ཡུན་གྱིས་འགྲུབ། ངང་ཐུང་འབད་པས་མཐར་མི་ཕྱིན། ཀླུང་ཆེན་དལ་ཡང་རིང་འགྲོ་ལ། རྦ་རླབས་དྲག་ཀྱང་ཆེར་མི་འགྲོ། བྱ་བ་ཉམས་ཀྱིས་མི་ལྕོགས་ན། གཞན་གྱིས་འབད་ཀྱང་བྱར་མི་རུང་། བསྐྱལ་མི་ཤེས་ན་གཞན་དག་གིས། བསྐུལ་ཡང་ཆུ་ནང་ཅི་ཕྱིར་མཆོང་། ཆུ་བོ་ཐུན་མོང་མཆོད་ཡོན་ཏེ། ཉི་ཟླ་ཐུན་མོང་སྒྲོན་མེ་གསལ། དམ་པ་ཐུན་མོང་གཙུག་རྒྱན་དང་། དམ་ཆོས་ཐུན་མོང་བདུད་རྩི་ཡིན། དར་ཆེན་གྲུ་གཟིངས་རྒྱ་མཚོས་བརྒྱན། སྤྲིན་བྲལ་ཟླ་བ་ནམ་མཁས་བརྒྱན། མཁས་པའི་སྐྱེ་བོ་བསྟན་པའི་རྒྱན། རུ་འདྲེན་དཔའ་བོ་དཔུང་གི་རྒྱན། ཡ་རབས་བཟང་སྤྱོད་དཔོན་དང་འབངས། ཕན་ཚུན་ལེགས་ཚོགས་གོང་དུ་སྤེལ། རྒྱ་མཚོ་ཆེ་དང་ཆུ་བོ་རྣམས། རོལ་མོའི་ཚུལ་གྱིས་གྲོགས་སུ་གྱུར། རྗེ་བོ་ངན་དང་གཡོག་ངན་པ། གཉིས་ཀས་གཉིས་ཀ་གུས་བྱས་ཏེ། རྫ་གཟར་ནང་དུ་ཆུ་བླུགས་ན། གཉིས་ཀ་ཆུད་ཟོས་བརླག་པར་འགྱུར། ཤེས་རློམ་དབང་ཅན་མང་བ་ཡིས། ཡུལ་ཁམས་དུད་འགྲོ་འཇིག་འགྱུར་ཏེ། གཡས་གཡོན་ཀུན་ནས་ཆུ་འབུར་བས། ས་ལ་མཁར་ཁྱིམ་བརྟན་མི་སྲིད། རྗེ་འབངས་མཐུན་ན་དགྲ་སྡེ་ཡིས། ཐུབ་དཀའ་སོ་སོར་གྱེས་ན་མིན། རྟ་ཡི་སྒལ་གྱི་ཆུ་བོ་ཡང་། མང་དུ་གྱེས་ན་ལུས་ཀྱང་འབྲོས། ཆོས་ལྡན་རྒྱལ་པོས་ཁྲལ་བསྡུས་ཀྱང་། དེ་ཉིད་ཀྱིས་ནི་འབངས་རྣམས་སྐྱོང་། སྤྲིན་ཆེན་རྒྱ་མཚོའི་ཆུ་དྲངས་ཏེ། དལ་གྱིས་འབབ་པས་འཛིན་མ་སྐྱོང་། རྒྱལ་ངན་འབངས་ཀྱི་ཟས་ནོར་ཀུན། འཕྲོག་ཀྱང་ད་དུང་ལྟོགས་ཤིང་འདྲེན། རྒོད་མ་ཁ་ཡི་རྒྱ་མཚོའི་ཆུ། འཐུང་གིན་རྟག་ཏུ་འབར་དང་མཚུངས། གཙོ་བོ་ངན་པ་རྟག་བཀུར་ཡང་། སུག་དང་བྲལ་བ་ཙམ་གྱིས་ལྡང་། ཆུ་བོ་ཉིན་ཞག་མང་བཀོལ་ཀྱང་། མེ་དང་བྲལ་བའི་མོད་ལ་གྲང་། ཁེངས་དྲེགས་གདུག་རྩུབ་ཆེ་བ་ཡི། དཔོན་ལ་སུ་ཡང་བསྟེན་མི་སྤྲོ། ཤིན་ཏུ་འཁྲུགས་པའི་རྦ་ཀློང་དུ། ཉ་ལ་སོགས་ཀྱང་སྡོད་མི་བྱེད། བརྩེ་ཞིང་ཕན་གདགས་ནུས་པ་དེར། སྐྱེ་བོ་ཐམས་ཅད་ངང་གིས་འདུ། ཡིད་བཞིན་གྱི་ནི་རྒྱ་མཚོའི་ངོགས། འགྲོ་བ་ཀུན་གྱིས་བསྟེན་པར་བྱེད། ཆེད་དུ་བསྟེན་པའི་དཔལ་ཐོབ་ཀྱང་། དེ་ལས་ལྷག་པའི་འཇིགས་པ་འབྱུང་། རྒྱ་མཚོ་རིན་ཆེན་འབྱུང་གནས་དེ། གདུག་ཅན་ནགས་འདྲའི་གྲོང་ཡང་ཡིན། རྒྱུས་མེད་མི་ལ་ས་གྲོགས་ཀྱིས། ཡིད་བརྟན་བྱེད་པ་ཉམས་པའི་རྒྱུ། རྒྱལ་སྲས་ངང་པའི་དེད་དཔོན་ཡང་། མཚོ་གསར་བསྟན་པའི་གཉིད་ཟིན། སྣང་བ་ཟབ་པའི་མཛའ་གཅུགས་དེ། རིང་མིན་དབྱིངས་ཀྱི་སོ་སོར་གཏོང་། ཆུ་དང་འོ་མ་རོ་གཅིག་ཏུ། འདྲེས་པ་ངང་པའི་ཆུ་ཡིས་བྱས། མཁས་པས་བདེན་རྫུན་བརྟགས་ནས་བྱས། བླུན་པོ་གྲགས་པའི་རྗེས་སུ་རྒྱུག། ཆུ་ནང་ལྕགས་ཀྱི་སྒྲ་གྲགས་པས། གཅན་གཟན་རི་དྭགས་ཕལ་ཆེར་བྲོས། འབྲོག་ན་ལེགས་བཅོས་འཕེལ་འགྲིབ་ལས། དགེ་དང་སྡིག་པའི་གྲོགས་གྱུར་ཏེ། དྭངས་བསིལ་འདྲ་ཡང་ཕན་གནོད་ལས། སྨན་གྱི་ཆུ་དང་དུག་ཆུར་འཇོག། སྡིག་གྲོགས་དབྱེར་མེད་འཛུམ་དཀར་ལས། ཤ་ཚའི་གདུག་རྩུབ་ཁྲོ་གཉེར་བཟང་། འཐེན་འཁྱེར་སྤྲིན་གྱི་མདོག་དཀར་ཡང་། ཆུ་ལྡན་སྤྲིན་ནག་ཞིང་པའི་སོས། བློ་ལྡན་རང་བཞིན་བཟང་པོ་དེ། ཕྱོགས་མེད་འཕར་མ་ཀུན་གྱི་སྟེང་། འཇུག་ངོགས་བདེ་བའི་རྫིང་བུ་ལ། སྐྱེ་བོ་ཐམས་ཅད་དགའ་བཞིན་འཇུག། ཁེངས་དྲེགས་སྤྱོད་པ་རྩིང་བ་ལ། དོན་མེད་རྣམས་ཀྱང་དགྲ་རུ་ལྡང་། རྒྱགས་ཤིང་འཕྱར་བའི་གངྒཱ་མ། རྫ་ཧུན་ཁྲོས་པའི་ཧུབ་ཀྱིས་འཐུང་། ཉམ་ཆུང་སྟེང་དུ་དཔའ་ཐལ་ན། ཉམ་ངའི་གཡང་དུ་ལྷུང་གྱུར་ཏེ། ཆུ་ལ་རྐྱལ་གྱིས་དྲེགས་པའི་ཉ། སྐམ་ལ་ཡར་ན་འཆི་བར་འགྱུར། རིགས་ངན་ཅུང་ཟད་འབྱོར་ན་ཡང་། རྒྱལ་པོ་ལྟ་བུའི་ཁེངས་དྲེགས་འཛིན། གཅོང་རོང་དོག་མའི་ཆུ་ཕྲན་དེ། འུར་སྒྲ་རྒྱ་མཚོའི་རྦ་ཀློང་འདྲ། ཡངས་པའི་རྒྱལ་ཁམས་མ་མཐོང་བ། ས་མཐའི་བླུན་པོ་རང་མཐོང་ཆེ། ཁྲོན་པའི་ཆུ་ལ་འགྱིང་བ་ཡིས། རུས་པའི་རྒྱ་མཚོའི་གཏམ་གྱིས་ཤིག། ཐ་ཤལ་རྣམས་ནི་མགུ་སླ་ཞིང་། མགུ་བའི་མོད་ལ་ཁྲེལ་ཡང་སླ། ཕུ་ཐག་ཐུང་བའི་ཆུ་ཕྲན་དེ། གྲུབ་དང་བྲི་བ་ཡུད་ཙམ་ཡིན། མ་རབས་གཅེས་པར་བསྐྱངས་ན་ཡང་། དྲིན་དུ་མི་ཚོར་འཁྲུག་པར་བྱེད། བསིལ་བའི་ཆུ་ཡིས་བྲན་ན་ཡང་། རྡོ་ཞུན་ལྷག་པར་ཁོ་ཞིང་ཚ། དམ་པ་རྣམས་ལ་གནོད་བྱེད་ཀྱང་། ཁྲོ་མེད་བཟོད་པའི་བདེ་བར་གནས། གཙོ་ཡི་སྔགས་ཀྱིས་བཏབ་པ་ཡིས། ཁོ་ཞིང་པ་ཡིས་བྲན་ཀྱང་བསིལ། ཁྲེལ་མེད་རྣམས་ལ་ཕན་བཏགས་ཀྱང་། བྱ་བ་ཟིན་ན་བརྗེད་པར་འགྱུར། ཆུ་བོའི་ཕ་རོལ་བརྒལ་བ་ན། གྲུ་གཟིངས་ལྟོས་པ་མེད་པར་འདོར། མི་ངན་རེ་རེས་བྱས་པས་ཀྱང་། ཡུལ་ཁམས་ཆེན་པོ་ཕུང་བར་བྱེད། དྲང་སྲོང་གདུག་པ་མཆོངས་པ་ཡིས། སྲིད་མཐའ་ཚལ་བརྒྱར་གས་ཞེས་གྲགས། དམུ་རྒོད་སྐྱེ་བོའི་སུན་ཕྱུང་རྣམས། དམ་པ་ལ་ཡང་ཡིད་མི་ཆེས། ཆུ་ཟླས་ལུས་བྱས་ངང་པ་ཡིས། ཉིན་མོའང་པད་རྩ་ཟ་མི་བྱེད། སྐྱེ་བོ་ངན་པ་སྤྱོད་ན་ཡང་། རྐྱེན་དང་འཕྲད་ཚེ་རང་མཚང་སྟོན། ཆུ་ཀླུང་འོལ་ཁ་འགྱུར་བ་དེ། གྲུབ་ཚེ་སྔར་གྱི་ལམ་དུ་འགྲོ། དམ་པ་ཐོགས་མེད་འབྱོར་རྒུད་སོགས། ཅིས་ཀྱང་རང་བཞིན་མི་འགྱུར་ཏེ། ཆུ་བོ་བསིལ་ལམ་ཚ་ན་ཡང་། རླན་གྱི་རང་བཞིན་ག་ལ་འདོར། མི་སྲུན་སྐྱེ་བོ་བསྡམས་པ་ལས། ནན་ཏུར་ལས་ཀྱིས་འདུལ་བ་ལ། གོས་ཀྱི་དྲི་མ་འཁྲུད་པ་ལ། གཙང་མའི་ཆུ་ལས་འགྱུར་བྱེད་བཟང་། ལུས་ཅན་ནང་གི་སྐྱོན་ཡོན་རྣམས། ཕྱི་རོལ་སྤྱོད་པས་མཚོན་ནུས་ཏེ། ཆུ་བྱར་ལྡིང་བའི་ཆུ་བོ་དང་། དུ་བ་ལས་ནི་མེ་ཤེར་བཞིན། གཞན་གྱི་སྐྱོན་ཡོན་མཐོང་ལ་ཡང་། རང་གི་སྤྱོད་ཚུལ་མཐོང་བར་དཀའ། མཚོ་ནང་ནམ་མཁའི་ཟླ་སྐར་ཀུན། གསལ་ཡང་རང་གི་གཏིང་མི་མཐོང་། བསམ་ངན་གཡོ་བའི་བྱ་བ་ནི། ལམ་རྒྱུས་འདྲ་ཡང་ཕུགས་སུ་ཕུང་། ཆུ་ཀླུང་གྱ་གྱུར་བགྲོད་པ་ཡང་། རྦབ་ཀྱིས་ཐུར་ནས་ཐུར་དུ་འགྲོ། རིགས་རྒྱུད་ཟད་དུས་བུ་ངན་སྐྱེ། བསོད་ནམས་ཟད་དུས་བསམ་ངན་འཆར། རང་ཉིད་བརླག་དུས་རིག་པ་རྒུད། ཆུ་མིག་སྐམ་དུས་སྙིགས་མ་མང་། བླུན་པོས་ང་རྒྱལ་བསྒྲུབ་ན་ཡང་། གྲགས་པ་བློ་ལྡན་གཞན་གྱིས་ཁྱེར། རི་ལས་སྐྱེས་པའི་པད་མ་ཡང་། སྐྱེས་པའི་གྲགས་པའི་ཆུ་ཡིས་ཐོབ། ལུང་རྟོགས་ཡོན་ཏན་མི་ལྡན་ཡང་། དམ་པར་སྒྲོག་པའི་སྐྱེ་བོ་བསླུ། སྦྲང་ཆར་ཆུ་དང་བྲལ་བ་ཡིས། འཐེན་འཁྱེར་སྤྲིན་གྱི་འབྲུག་སྒྲ་བཞིན། སྙིགས་དུས་རང་བྱུང་ཀུན་མཁྱེན་རྣམས། སྦྱངས་ཚེ་ཕལ་བ་ལས་ཀྱང་བཏུལ། རང་བྱུང་ཆུ་ཚན་ མངར་ཚ་ཡང་། བསྐོལ་ན་ཆུ་གྲང་རྗེས་སུ་ཁོལ། བགྲེས་པོ་ཁ་ཡི་ཆོས་བཤད་མཁན། བཤད་རྒྱུ་རྡོལ་བ་ལས་ཀྱང་ཐུ། དགུན་དུས་རླངས་པ་ན་བུན་བཞིན། འཐིབས་པའི་རླུང་དེ་ལྷག་པར་གྲང་། དམ་པའི་སྐྱེ་བོ་ཉམ་ཐག་ཀྱང་། ཆོས་དང་འགལ་བའི་ལས་མི་བྱེད། ཆར་དུས་ཆུ་བོ་སྐོམ་ན་ཡང་། ས་ལ་བབས་པའི་ཆུ་མི་འཐུང་། དགེ་སྦྱོར་བརྩོན་པར་འདོད་པ་དང་། ལོག་པའི་འཚོ་བ་སྒྲུབ་པ་འགལ། མེ་ཏོག་སྐྱེད་པར་འདོད་པ་ཡིས། ཆུ་ཚན་བླུགས་ན་ཕན་འགྱུར་རམ། ཆེན་པོ་རེ་ཞིག་སྒུག་ན་ཡང་། སླད་ནས་གཟི་བརྗིད་རྒྱས་པར་འགྱུར། འཁྱག་པའི་སྦུབས་སུ་ཆུད་པའི་ཚེ། སོ་ག་རིམ་གྱིས་འཕྱུར་ནས་འོང་། བློ་དང་རྩོལ་བ་ཞན་པའི་མི། ཕུན་ཚོགས་ཐོབ་ཀྱང་མོད་ལ་འགྲིབ། རྫིང་ཆུང་ལྟག་ཆུ་ཆད་པ་དེ། གང་ཡང་མྱུར་དུ་སྐམ་པར་འགྱུར། ནོར་མེད་འཆོར་དང་ཁ་ཞིམ་འདོད། གཞུང་ལུགས་མང་སྦྱངས་ཁེ་ཁུར་འཛིན། ཆུ་རྐྱལ་མི་ཤེས་མཚོ་བརྒལ་བ། བསམ་བཞིན་རང་སྡུག་ཉོས་པ་ཡིན། མངའ་ཐང་ལོ་བརྒྱ་སྐྱེད་བྱེད་པའི། བསོད་ནམས་ཚད་ལས་འགོང་མི་རུང་། མཚོ་ཆུང་རང་གི་ཁྲོན་པ་ཡི། ཚད་ལས་བརྒལ་ན་འབོ་བར་འགྱུར། དོན་ཆེན་ཐོག་ཏུ་མ་བབས་པའི། དུས་ནས་ཐབས་དང་རིམ་གྲོ་བྱ། ཆུ་ལོན་སྔ་ནས་མ་བརྩིགས་ན། གྲུབ་ནས་འོལ་ཁ་འགྱུར་བ་དཀའ། དོན་མེད་ལས་ལ་ཕོད་བཙུགས་ནས། རང་ཉིད་ཉམས་བྱེད་དཔའ་བོ་མིན། ཆུ་ཡི་ནང་གི་གཟུགས་བརྙན་ལ། མཆོངས་པའི་སེང་གེ་ཤི་དང་འདྲ། དགྲ་བོ་འདུལ་བར་འདོད་ན་ཡང་། སྤྱོད་ཚུལ་དལ་ཞིང་འཇམ་པར་བྱ། ཆུ་རྐྱལ་འཇབ་ཅིང་འགྲོ་བ་ཡིས། ཉ་ལ་སོགས་པ་འཛིན་ལ་ལྟོས། གཞན་འབྱོར་གྱུར་པ་ལ་སྡང་བས། རང་གི་བསོད་ནམས་ཉམས་པར་ཟད། ཆུ་ཀླུང་དྲག་པོར་མཆོངས་པ་ན། བདག་ཉིད་འཆི་ཡིས་དེར་མི་ནུས། དེ་བས་དགྲ་ལས་རྒྱལ་འདོད་ན། ཡོན་ཏན་སྒྲུབ་ལ་འབད་པར་བྱ། ཆུ་བོ་ཆེ་ལ་བརྒལ་བའི་ཐབས། ཐང་ནས་གྲུ་གཟིངས་མཆོད་པ་ཡིན། རང་ལས་བསོད་ནམས་མ་ཉམས་ན། དགྲ་བོ་ཁོ་ནས་མི་ཐུབ་སྟེ། ཆུ་མིག་རང་ཉིད་མ་སྐམ་པར། ས་ཡིས་མནན་ཀྱང་འགོག་མི་ནུས། དབུལ་ཕྱུག་དར་རྒུད་མཐོ་དམན་ཀུན། མངོན་སྤྱོད་ལས་ཀྱི་གོ་རིམ་དེ། ཆུ་ཡི་དཀྱིལ་འཁོར་བསྲུབས་པ་ལས། རི་གླིང་ཁོར་ཡུག་རིམ་པར་ཆགས། མཁས་པ་ཕལ་ཆེར་དབུལ་འགྱུར་ལ། བླུན་པོའི་སྐྱེ་བོ་ནོར་གྱིས་ཕྱུག། རྙོག་མ་ཅན་གྱི་ཆུ་བོ་ལ། སྦལ་ལྕོང་འབུ་སྲིན་ལྷག་པར་མང་། བརྒྱ་ཡི་ནང་ནས་དཔའ་བོ་དང་། སྟོང་གི་ནང་ནས་མཁས་པ་སྟེ། མ་དྲོས་མཚོ་ལས་ཆུ་སེར་དང་། རྒྱ་མཚོ་ཆེ་ལས་ནོར་བུ་འབྱུང་། བློ་དང་མི་ལྡན་སྐྱེ་བོ་ཡིས། འབྱོར་པ་རྙེད་ཀྱང་སྤྱོད་མི་ཤེས། ཁྱི་ནི་སྐོམ་ཡང་ཆུ་ཀླུང་ལ། ཧུབ་ཀྱིས་མི་འཐུང་ལྡག་པར་བྱེད། རང་གཞན་སུ་ལའང་མི་ཕན་པའི། ནོར་དེ་མེད་པ་ཉིད་དང་མཚུངས། ཆུ་མེད་ས་གཞི་རྒྱ་ཆེ་ཡང་། མྱ་ངམ་ཐང་ཞེས་ཀུན་གྱིས་འདོར། ལོངས་སྤྱོད་སྤེལ་བར་འདོད་པས་ཀྱང་། ཅུང་ཟད་གཏོང་ཚུལ་ཤེས་དགོས་ཏེ། ཁྲོན་ཆུ་བཅུས་ནས་འཕེལ་འགྱུར་ཞིང་། བཞག་ན་སྙིགས་མས་སྐམ་པར་འགྱུར། བླུན་རྨོངས་འབྱོར་བ་རྒྱ་ཆེ་ཡང་། སྡུག་བསྔལ་རྒྱུ་ལས་མ་འདས་ཏེ། གསེར་རི་བལ་གྱི་རོལ་མཚོ་རྣམས། རྟག་ཏུ་མུན་པའི་སྨག་གིས་ནོན། འབྱོར་ལྡན་བསོད་ནམས་གསོ་དགོས་ཏེ། བསོད་ནམས་ཉམས་ན་རྒུད་པ་ལ། ལྗོན་ཤིང་ཡལ་ག་རྒྱ་ཆེ་ཡང་། ཆུ་དང་བྲལ་ན་སྐམ་པར་འགྱུར། བསོད་ནམས་མཐུ་དང་དགེ་བའི་བློ། ཕན་ཚུན་འགྱུར་འགྱུར་སྐལ་བ་བཟང་། ཆུ་ཡི་ཆར་དང་ཆར་གྱི་ཆུ། དགེ་བྱེད་རེས་མོས་གྲོགས་སུ་འགྱུར། ཁ་ཤས་མང་ངམ་ཉུང་ཡང་རུང་། དགོས་དོན་ལག་ཏུ་བླངས་ན་གོ། ཆོས་ཤིང་ཆེ་ཆུང་ཅི་འདྲ་ཡང་། ཟབ་དང་མི་ཟབ་འགལ་ན་ཤེས། ལེགས་བྱས་སྲོལ་འབྱེད་མཁས་པ་སྟེ། དེ་ཡི་རྗེས་སུ་འཇུག་པ་ལ། ཅང་ཤེས་རྟ་ཡིས་རབ་བཙལ་བའི། ཕྱི་བཞིན་ཁྱི་ཡང་འབྲང་བར་བྱེད། མཁས་པ་ཀུན་ལ་སྙོམས་ལྡན་ཞིང་། ཕྱོགས་རིས་མིག་ཅན་ཆགས་སྡང་ཆེ། བུམ་པ་གང་བ་བསྐུར་བ་ལ། ཕྱེད་ཙམ་གང་བ་ གཡོ་འཁྱོམ་མང་། བསམ་ཚད་ཁ་རུ་འདོན་པ་དེར། གཏད་སོ་མེད་ཅེས་ཀུན་གྱིས་བརྙས། ཤག་ཤག་འབབ་པའི་ཆུ་བོ་ལ། བྱིས་པ་རྣམས་ཀྱང་བརྒལ་བར་བྱེད། ཁ་ཉུང་ཞི་འཛུམ་སྣེ་ཕིགས་པ། དེ་ལ་ཀུན་གྱིས་བག་ཟོན་བྱེད། སྒྲ་མེད་མེར་གྱིས་འགྲོ་བ་ཡི། ཆུ་ཀླུང་གཏིང་མཐའ་དཔོག་པར་དཀའ། ཆུ་ལ་རི་མོར་བྲིས་པ་བཞིན། སྡིག་སེམས་མོད་ལ་འདོར་བྱ་ཞིང་། དགེ་བའི་དམ་བཅའ་རྡོ་བ་ཡི། རི་མོ་བཞིན་དུ་བརྟན་པར་བྱ། བསམ་པ་བཟང་ན་འཇིག་རྟེན་གྱི། བྱ་བ་ཀུན་ཀྱང་ཆོས་སུ་འགྲོ། ཟོ་ཆུན་ལ་བརྟེན་ཧོབ་ཀྱི་ཆུ། ཤིན་ཏུ་མཐོ་བའི་རི་རྩེར་འགྲོ། གཙོ་བོར་ལས་འབྲས་དཀོན་མཆོག་ལ། བློ་ཕུགས་གཏད་ན་ཅི་བསམ་འགྲུབ། ལྷ་ཡི་རྒྱལ་པོའི་ཆར་ཕབ་ན། ལོ་ཏོག་ཕུན་སུམ་ཚོགས་པར་འགྱུར། འཇིག་རྟེན་ཚངས་པའི་ར་ལུང་དུ། འཁྱམས་པའི་སརྒ་མཐར་སོན་ཏེ། སྒྲིབ་གཉིས་དྲི་མ་འཁྲུད་པའི་ཕྱིར། དམ་པའི་ཆོས་ཀྱི་ལམ་དུ་འདྲེན། ཆོས་ཀྱི་སརྒ། ཆུ་རིགས་བདུན་ལས་མཆོག་གྱུར་པའི། ཆུ་མགོ་གངས་ལ་ཐུག་པ་བཞིན། ཆོས་ཀྱང་འཁྲུལ་བྲལ་མ་ནོར་བ། རྒྱལ་བའི་བཀའ་ལས་འབྱུང་བ་དགོས། དེ་ནི་ཟབ་རྒྱས་ཉམས་ལེན་གྱི། ལམ་གསུམ་རིམ་པར་བབས་པ་ཡི། གདམས་ངག་གཙང་ལ་མ་ནོར་བ། སྐལ་བཟང་རྣམ་སྲས་མཆོད་ཡོན་ཡིན། འོན་ཀྱང་དུས་ཀྱི་ཆེར་སྙིགས་ཚེ། འཇམ་དབྱངས་བླ་མས་གསལ་མཛད་དེ། རྒྱ་མཚོར་བྱིན་པའི་རིག་བྱེད་བཞི། ཉ་ཡི་གཟུགས་ཀྱིས་སྟོན་པ་བཞིན། འདི་འདྲའི་བསྟན་དང་མཇལ་བཞིན་དུ། ལྟར་སྣང་ལམ་ལ་སུ་ཞིག་འཇུག། ལྷ་ཡི་ཆུ་བོ་གངྒཱའི་རྩར། བ་ཛའི་ཁྲོན་པ་སུ་ཞིག་གོ། བློ་ཆུང་སྐལ་མིན་གཟབ་གཟབ་ཀྱིས། གྲགས་པའི་ལུས་ནས་ལོག་པར་འགྲོ། སྨིག་རྒྱུ་ཆུ་རུ་འཁྲུལ་བ་ཡི། རི་དྭགས་དོན་མེད་སྡུག་བསྔལ་མྱོང་། ཆོས་ཀྱི་ལམ་དུ་འཇུག་པ་ལ། དང་པོར་དགེ་བའི་བཤེས་གཉེན་བསྟེན། རྒྱ་མཚོར་འགྲོ་དུས་བྱ་བའི་སྒོ། དེད་དཔོན་མཁས་པ་འཚོལ་བ་ཡིན། འཇིག་རྟེན་འཇིག་རྟེན་འདས་པ་ཡི། དགེ་ལས་རྩ་བ་བླ་མ་སྟེ། འཛམ་གླིང་རྩི་ཤིང་ལས་འབྲས་ཀུན། མ་དྲོས་མཚོར་གནས་ཀླུ་ཡི་བྲན། ང་རྒྱལ་སྤངས་ཏེ་ཞི་དུལ་གྱིས། དམ་ཆོས་སྣོད་དུ་རུང་བར་བྱ། ཆུ་བོ་གང་དུ་མི་གནས་པར། དམའ་བའི་གཞུང་དུ་འཁྱིལ་བར་འགྱུར། ཆོས་ཀུན་ཅིག་ཅར་མི་ཤེས་ཀྱང་། ཅི་ཙམ་ཤེས་བཞིན་དོན་དུ་འགྱུར། ཆུ་ཀླུང་རྫོགས་པར་མ་འཐུངས་ཀྱང་། ཅི་ཙམ་བཏུངས་པས་སྐོམ་པ་སེལ། ཐོས་མང་ཉམས་སུ་མ་བླངས་ན། རང་གི་རྒྱུད་ལ་མི་ཕན་ཏེ། ཆུ་ནང་ལོ་བརྒྱར་གནས་པ་ཡི། རྡོ་བའི་རང་བཞིན་སྐམ་པོར་ནི། སྟོང་རྐྱང་གོམས་པའི་རིམ་པ་ཡིས། རྟག་ཆུ་རེས་ཆུ་མི་ཆུ་ལྟར། ཐོས་བསམ་སྒོམ་པ་སྒྲ་སྤྱི་ལ། བསྟེན་པའི་ཚུལ་ཡང་གསུམ་དུ་གསུངས། མི་ཡི་གྲུ་གཟིངས་རྙེད་དུས་དེར། ཐོས་བསམ་སྒོམ་པའི་བ་དན་ལ། བརྟེན་ནས་སྲིད་མཚོ་བརྒལ་བྱ་ཡི། གྲུ་འདི་ཕྱི་ནས་རྙེད་པར་དཀའ། རིགས་དྲུག་སྐྱེ་སྒོ་མཐའ་ཡས་ཀྱང་། དལ་བརྒྱད་ཚང་བ་ཤིན་ཏུ་དཀོན། ཆུ་བོ་གྲངས་མེད་འབབ་ན་ཡང་། ཡན་ལག་བརྒྱད་ལྡན་རེ་རེ་ཙམ། སྐྱེས་པའི་སྐད་ཅིག་དེ་ཉིད་ནས། མི་འདོད་འཆི་བདག་ཁར་ཕྱོགས་ཏེ། ཆུ་ཀླུང་སྐད་ཅིག་རེ་རེ་བཞིན། ཕྱིར་མི་ལྡོག་པར་རྒྱ་མཚོར་འགྲོ། མི་རྟག་སྲིན་པོས་བཟུང་བཞིན་དུ། སོས་དལ་སྡོད་པ་ག་ལ་རིགས། ཆོས་སྲིད་ཆེ་བའི་ཁྲག་ནད་ལ། བདེ་བའི་གོ་སྐབས་ནམ་ཡང་མེད། བསྒྲུབས་ཀྱང་ཕ་མཐར་ཕྱིན་མེད་པས། འཇིག་རྟེན་བྱ་བ་མཚན་ཆོས་ཆགས། ཆུ་གཉེར་གཅིག་རྗེས་གཅིག་ནོན་ཏེ། ཅི་ཙམ་བབས་ཀྱང་ཟིན་དུས་མེད། བློ་རིག་སྟོབས་དང་རྩལ་ཆེ་ཡང་། དུས་ཀྱི་ཕོ་ཉས་དབང་མེད་འཆིང་། ཆུ་ཆེན་རླབས་ཀྱི་གར་མཁན་མ། དགུན་དུས་འཁྱག་པའི་སྦུབས་སུ་ཚུད། སྒོ་གསུམ་མི་དགེའི་སྤྱོད་ཚུལ་འདི། ཕྱི་མའི་སྐྱེ་བ་ངན་འགྲོར་ངེས། རི་བོའི་ཟོམ་ནས་འབབ་པའི་ཆུ། གཡང་ས་རྒྱུ་མར་བརྡབ་ཅིང་འཕྱོ། དེ་ནི་ལོ་གྲངས་ བྱེ་བ་བརྒྱར། བསྲེགས་ཤིང་འཚེད་ཀྱང་འཆི་མི་ནུས། རྡོ་སོལ་རི་ལ་ཆར་གྱི་རྒྱུན། བབས་པ་བསྐལ་པའི་བར་དུ་འཁོལ། འཇིགས་ཆེན་དེ་ལས་སྐྱོབ་པའི་སྐྱབས། བསླུ་མེད་དཀོན་མཆོག་གསུམ་ལས་མེད། ཆུ་བོའི་རྒྱུན་གྱིས་ཁྱེར་བ་དེ། གྲོལ་བྱེད་བསྙེན་པ་ཁོ་ནར་ངེས། མཆོག་གསུམ་བྱིན་རླབས་མཐའ་ཡས་ཀྱང་། དད་པ་མེད་ན་ཇི་ལྟར་སྐྱོབ། རྒྱ་མཚོ་ཆེར་ཡང་ཆར་དུས་ཀྱི། བྱིའུའི་དགོངས་པ་སེལ་མི་ནུས། འཁོར་བའི་འདམ་ལས་མ་བརྒལ་བའི། འཇིག་རྟེན་པ་ལ་བརྟེན་མི་བྱ། ཆུ་ཁྱེར་ཆུ་ཡིས་ཁྱེར་བ་ལ། འཇུས་ན་གཉིས་ཀ་བྱིང་བར་འགྱུར། མཆོག་གསུམ་བསྟེན་ན་དེ་ཡི་ཁྲིམས། ལས་འབྲས་བླང་དོར་འབད་པ་གཅེས། དེད་དཔོན་བསྟེན་ཀྱང་གྲུ་གཟིངས་སུ། མི་འདོད་དེ་ཉིད་ཇི་ལྟར་སྒྲོལ། སྣོད་བཅུད་བདེ་སྡུག་སྣང་བ་ཀུན། འཁྲུལ་མེད་སྔོན་བསགས་ལས་ལས་བྱུང་། ཆུ་བུར་གང་ཡང་འགྲོ་བ་བཞིར། སྣང་ཚུལ་ཐ་དད་འབྱུང་བར་གསུངས། དགེ་དང་མི་དགེ་ཆུང་ངུ་ནས། བསགས་པའི་ཤེས་རྒྱུད་གང་གྱུར་ཏེ། ཆར་གྱི་ཐིགས་པ་བསགས་པས་ཀྱང་། མཐའ་ཀླས་ཆུ་ཡི་དཀྱིལ་འཁོར་ཚོགས། གནས་སྐབས་སྐྱེ་བ་ལྟར་ན་ཡང་། བསྔོ་དང་འདུན་པས་བསླད་པ་མང་། མཆོག་ཏུ་མངར་བ་གངྒཱའི་ཆུ། རྒྱ་མཚོར་འདྲེས་ན་ཁ་བར་འགྱུར། རྨོངས་པའི་མུན་ནག་གིས་གདུངས་ཤིང་། ལས་ཀྱི་ཞགས་པས་འཆིང་བ་རྣམས། སྲེད་པའི་རླུང་གིས་རབ་དྲངས་ཏེ། མི་ཟད་སྐྱེ་བའི་རྒྱ་མཚོར་འགྲོ། འདོད་པ་ལེན་ཚེ་ཆུ་བོ་ཉིད། ཅི་ཙམ་སྤྱད་ཀྱང་མི་ངོམས་པས། ཆུ་མཚོ་འཁྱགས་པའི་ངང་པ་ལྟར། སྲིད་ལས་ངེས་འབྱུང་སྐྱོ་ཤས་སྐྱེས། ལས་ཉོན་ནག་འདྲེས་ཡོངས་གང་བ། སྡུག་བསྔལ་འཁོར་བའི་རྒྱ་མཚོ་ལས། སྒྲོལ་བྱེད་བསླབ་གསུམ་གྲུ་བོ་ཆེ། བཟུང་ནས་ཐར་པའི་གླིང་དུ་གཤེགས། ཁྱད་པར་ཁས་བླངས་ཚུལ་ཁྲིམས་ནི། ཉེས་ལྟུང་དྲི་མས་མ་སྦགས་པ། རྒྱ་མཚོ་རོ་དང་མི་འགྲོགས་ལྟར། རྟག་ཏུ་དྲན་ཤེས་བརྟན་པོས་བསྲུང་། འོན་ཀྱང་མ་རྒན་སེམས་ཅན་རྣམས། དོར་ནས་རང་དོན་བྱར་མི་འོས། རྒྱ་མཚོའི་གླིང་དུ་གཉེན་བཤེས་ཀུན། བོར་བ་དེད་དཔོན་སྤྱོད་ཚུལ་མིན། འཚོ་གནས་ཡོད་དང་མི་ལྡན་པའི། ཁྱད་པར་གསུམ་ལྡན་ཆུ་བདག་སྟེ། འགྲོ་ལ་སྙིང་རྗེ་རྣམ་གསུམ་གྱིས། ཐེག་ཆེན་ལམ་གྱི་སྲོག་རྩ་ཚུགས། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ། མི་ཟད་བྱང་ཆེན་རྒྱུར་འགྲོ་སྟེ། འཛམ་བུའི་འབྲས་བུ་མ་དྲོས་མཚོར། ལྷུང་བའི་གསེར་སྦྱངས་ཁམས་སུ་འགྱུར། རྒྱལ་སྲས་སྤྱོད་པ་མཐའ་ལས་ཀྱང་། ཕ་རོལ་ཕྱིན་པ་དྲུག་ཏུ་འདུས། རི་སུལ་ལ་ལུང་ཆུ་བོ་བརྒྱ། ཟབ་མོ་གཅིག་ཏུ་འདྲིལ་བ་བཞིན། རྒྱལ་སྲས་རྣམས་ནི་བདོག་པ་ཀུན། འབྲས་བཅས་གཏོང་སྟེ་སྦྱིན་པའི་མཆོག། ཆར་གྱི་རྩི་བཅུད་ལོ་ཏོག་ཀུན། བསྐྱང་དང་ལེན་དང་རེ་བ་མེད། རྣམ་དག་ཁྲིམས་ཀྱི་ཉེས་ལྟུང་གི། རྙོག་པ་མ་ལུས་དྲུངས་འབྱིན་ཏེ། སྐྱེ་རྟག་བསྐལ་བྲལ་བྱེ་མ་ཡི། ཆུ་བོས་རྙོག་མ་དྭངས་པར་བྱེད། དགེ་ཚོགས་མ་ལུས་སྲེག་བྱེད་པའི། ཁོང་ཁྲོ་འདྲེས་འཇོམས་བཟོད་པ་སྟེ། ཀུན་བསགས་འབར་བའི་མེ་ལྕེ་ནི། གསོད་བྱེད་གཉེན་པོ་ཆུ་ཡིན་ནོ། རྟག་གུས་བརྩོན་པ་མ་བཏང་ན། མི་འགྲུབ་བྱ་བ་ཅི་ཡང་མེད། ཆུ་ཐིགས་རྟག་ཏུ་འབབ་པ་ཡིས། བྲག་གི་རི་བོ་འབིགས་ལ་ལྟོས། བྱིང་རྒོད་སྐྱོན་བྲལ་ཏིང་ངེ་འཛིན། གསལ་བར་ཡོན་ཏན་ཐམས་ཅད་འཆར། བཻ་ཌཱུརྻ་མེ་ལོང་ཕྱིས་དྲངས་པའི། དྭངས་ཚོར་གཟུགས་བརྙན་ཅི་ཡང་གསལ། དངོས་ཀུན་སྟོང་པར་དམིགས་པ་ཡིས། འཁོར་བའི་གདུང་བ་ཀུན་སེལ་ཏེ། ཆུ་ཀླུང་མཐའ་དག་ཨ་ག་སྟྱ། ཧུབ་ཀྱིས་གཞལ་བའི་བདུད་རྩིར་འགྱུར། ཀླུ་སྒྲུབ་ལོ་ཚོགས་རྒྱ་ཆེ་བའི། དངོས་པོར་སྨྲ་རྣམས་སྤོབས་པ་འཕྲོག། རྔམ་ནག་གཏིང་མཐའ་མི་མངོན་པའི། རྒྱ་མཚོའི་བྱིས་པ་སྐྲག་པར་བྱེད། ཟབ་མོའི་དེ་ཉིད་འབྱེད་པ་ལ། ཐོག་མར་དགག་བྱ་ངེས་དགོས་ཏེ། རྒྱ་མཚོར་ནོར་བུ་ལེན་པ་ལ། འཇིགས་པ་གར་ཡོད་ཤེས་པ་གཅེས། གདགས་གཞི་ཕུང་སོགས་འདུས་པ་ལ། ངའོ་སྙམ་དུ་འཁྲུལ་པ་དེ། རླུང་ཆེན་འདུས་ནས་གྲུབ་འདྲ་ཡང་། ཆུ་ཕྲན་དུ་མ་འདུ་བ་ཡིན། བཏགས་དོན་རིག་པས་དཔྱད་པ་ན། ངོ་བོ་གྲུབ་པ་འགའ་མེད་དེ། ཆུ་ཀླུང་ཡུར་བ་བརྒྱ་དྲངས་པའི། ཤུལ་ན་ཟིལ་པ་ཙམ་ཡང་མེད། སྟོན་པས་ཇི་སྙེད་བཀའ་སྩལ་པ། སྟོང་དང་རྟེན་འབྱུང་འདིར་འཇུག་སྟེ། ས་སྟེང་ཆུ་བོ་མ་ལུས་པ། རྒྱ་མཚོ་ཆེན་པོར་ཞོ་བཞིན་འབབ། རང་རྒྱུད་སྨིན་པའི་རྒྱལ་སྲས་ཀྱི། བསྡུ་བ་རྣམ་བཞིས་གདུལ་བྱ་སྐྱོང་། རྒྱ་མཚོར་འཇུག་མྱོང་དེད་དཔོན་གྱིས། གཞན་ཡང་ཁྲིད་ནས་ནོར་ལ་སྦྱོར། རྒྱུ་ཡི་ཐེག་པའི་ལམ་རིང་ཡང་། གསང་སྔགས་ཐབས་ཀྱིས་མྱུར་དུ་བགྲོད། ཐང་དུ་འདྲེན་མཁས་གྲུ་བོ་ཆེ། རྒྱ་མཚོར་ཞུགས་ན་ཡུད་ཀྱིས་འགྲོ། རྡོ་རྗེ་ཅན་གྱིས་ལེགས་གསུངས་པའི། གསང་སྔགས་ནུས་པ་བསམ་མི་ཁྱབ། གདུང་བ་མ་ཞེས་འབོད་པས་ཀྱང་། ལྷ་ཡི་ཆུ་བོ་འགུགས་པར་བྱེད། ཟུང་འཇུག་གདེངས་ཅན་བདག་པོའི་གནས། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། འཇུག་ངོགས་བདེ་བའི་འབབ་སྟེགས་ནི། དབང་བཞི་རིན་ཆེན་ཐེམ་སྐས་ཡིན། འོན་ཀྱང་དངོས་གྲུབ་རྣམ་གཉིས་ཀྱི། གཞི་རྟེན་དམ་ཚིག་སྡོམ་པ་སྟེ། རྩ་བ་ཆུ་མཚོ་སྐམ་གྱུར་ན། རླབས་ཀྱི་ཕྲེང་བ་གང་ལས་བྱུང་། དེ་ཉིད་རིག་པའི་རྣལ་འབྱོར་པ། འདོད་ལ་སྤྱོད་ཀྱང་ཞེན་པ་མེད། མྱ་ངན་ཆུ་གཏིང་ཟབ་མོ་ན། བྱ་རྒྱུད་ཆུ་ཡིས་ཚུགས་མི་འགྱུར། ཆགས་སུ་ཉོན་མོངས་ཉེས་པ་རྣམས། ཉོན་མོངས་ལམ་བྱེད་དེ་ཉིད་འཇོམས། རྣ་བར་ཆུ་སོན་ཆོས་སྦྱིན་ཞིང་། མེས་ཚིག་མེ་ཡིས་གདུངས་པས་ཞི། བསྐྱེད་རིམ་ཕྲ་རགས་རྣལ་འབྱོར་གྱིས། སྐྱེ་ཤི་བར་དོ་གསུམ་སྦྱོང་སྟེ། སྐལ་ལྡན་ཤིང་རྟའི་མཆོད་ཡོན་གྱིས། དུག་ཅན་དྲི་མ་འཁྲུད་པ་བཞིན། དགའ་བཞི་ལྷན་སྐྱེས་བདེ་བ་ཆེ། སྟོང་བཞི་ཡེ་ཤེས་རྒྱས་གྱུར་ཏེ། ཆུ་བོ་རྣམ་བཞིའི་རྒྱུན་བབས་པས། རྟ་གདོང་མེ་ལྕེ་འབར་བར་གྱུར། ཕྲ་བ་གཉུག་མའི་རླུང་སེམས་ལས། སྒྱུ་མ་ལྟ་བུའི་སྐུར་བཞེངས་པ། དྭངས་པའི་ཆུ་ལས་ཆུ་བུར་དང་། དག་པའི་མཁའ་ལས་ཆུ་འཛིན་བཞིན། རྩྭ་རྩེ་ཟིལ་པ་རེ་རེར་ཡང་། ཟླ་བའི་གཟུགས་བརྙན་སྣང་བ་བཞིན། དཔེ་ཡི་རིམ་པ་རེ་རེས་ཀྱང་། འཁོར་འདས་ཆོས་ཀུན་མཚོན་པར་ནུས། འཇིག་རྟེན་ཡ་རབས་སྤྱོད་པ་ནས། མདོ་སྔགས་ལམ་གྱི་རིམ་པའི་བར། དཔེར་བྱ་གཅིག་གིས་མཚོན་པ་འདི། ལེགས་བཤད་འཕྲུལ་གྱི་རྒྱ་མཚོ་ཡིན། ལོངས་སྤྱོད་འཁོར་ལོའི་ཆུ་གཏེར་ན། དབྱངས་ལྡན་ངང་མོ་རྣམ་རོལ་པ། དེ་ཡི་ཁ་ལས་ལེགས་བཤད་ཀྱི། རྦ་རླབས་འཁྲི་ཤིང་ཅི་ཡང་གཡོ། གང་ཡང་བདག་བློའི་ཆུ་གཏེར་ལས་འཁྲུངས་ལེགས་བཤད་གསར་པའི་ཟླ་བ་ནི། འཇིག་རྟེན་རྨོངས་པའི་མུན་འཁྲུགས་སྙིང་གི་གདུང་སེལ་བསིལ་བའི་རེག་པ་ཅན། དེ་ཡི་དགེ་བ་ས་གསུམ་རྣམ་དཀར་འོད་ཀྱི་གོས་བཟང་འཛིན་པ་དེ། སྐྱེ་དགུའི་ལེགས་བྱས་བློ་དང་ལྷན་ཅིག་བསྟན་པའི་ཆུ་གཏེར་རྒྱས་གྱུར་ཅིག། ཅེས་ལེགས་པར་བཤད་པ། ཆུ་ཡི་བསྟན་བཅོས་ལུགས་གཉིས་རླབས་ཕྲེང་བརྒྱ་ལྡན་ཞེས་བྱ་བ་འདི་ནི། སྔར་རང་གི་རྒྱུད་ལ་བག་ཆགས་འཇོག་པའི་ཕྱིར་དུ་རྩོམ་པའི་ཁུལ། དུས་ཚོད་ལ་དཔག་པའི་མདོ་སྔགས་ཀྱི་གཞུང་དུ་བགྲང་རུང་ཙམ་ཁ་ཤས་བྲིས་ཡོད་ནའང་། གཞན་གྱི་བསྟན་བཅོས་དེར་དར་སྲོལ་ཆེ་ཞིང་མཐོང་ཆེ་མཁན་མང་དུ་འོང་བར་སྣང་བས། དེ་ལ་འགྲེལ་པ་ཞིག་ཀྱང་བྱུང་ན་ལེགས་ཞེས། དཔའ་རིས་32ཤོག་ནས་བསྔགས་འོས་ཡོན་ཏན་དུ་མའི་རབ་ཕྲེང་འཛིན་པ་ནོམ་ཆེའི་ཞབས་དྲུང་སྐལ་བཟང་དར་རྒྱས་ཀྱིས་ཡང་ཡང་ནན་གྱིས་བསྐུལ་ཏེ་བྲིས་པར་བརྩམས་ཡང་། དེ་ཡི་ཆོས་ཀྱི་གསར་ཀ་ལམ་རིམ་ལས་ལོགས་སུ་མི་དགོས་ལ། གཞན་རྣམས་གོ་སླ་བ་འབའ་ཞིག་གཙོར་འདོན་དང་། དཔེའང་ཡོངས་གྲགས་མཁས་བླུན་ཐམས་ཅད་ལ་འཆར་བདེ་བ་ཁོ་ནར་སྦྱར་སྟབས། དེ་ལས་གསར་དུ་གཏོང་རྒྱུ་མེད་པ་ལྟ་བུར་སྣང་ཞིང་། ཕྱོགས་མཐུན་གྱི་ཁུངས། དཔལ་མགོན་ཀླུ་སྒྲུབ་ཀྱི་ཤེས་རབ་བརྒྱ་པ། ཤེས་རབ་སྡོང་བུ། སྐྱེ་བོ་གསོ་ཐིགས་གསུམ་དང་། ཙ་ན་ཀ་རྒྱལ་པོ་ལུགས་ཀྱི་བསྟན་བཅོས། མ་སུ་རཀ་ཤས་བྱས་པའི་ལུགས་ཀྱི་བསྟན་བཅོས། ཉི་མ་སྦས་པས་མཛད་པའི་ཚིགས་སུ་བཅད་པའི་མཛོད། མཆོག་སྲེད་ཀྱི་ཚིགས་བཅད་བརྒྱ་པ། དྲི་མ་མེད་པའི་དྲིས་ལན་རིན་པོ་ཆེའི་ཕྲེང་བ། ས་བཅད་ལེགས་བཤད་རྣམས་དང་གཞན་ཡང་འཕྲིན་ཡིག་བསླབ་བྱ་སོགས། དེ་དོན་རྣམས་དྲངས་ཏེ་བཤད་ན་ཚིག་ཚོགས་ཆེས་ལྕི་བར་འགྱུར་བས། འདིར་ལྗོན་ཤིང་ཆུ་ཡི་ཁམས་ཀྱིས་རྒྱས་པར་བྱེད་པའི་དཔེ་དང་མཐུན་པར། དེ་ཉིད་དུ་མ་ཚང་བ་འགའ་ཞིག་ཁ་བསྐངས་ནས་ཅུང་ཟད་རྒྱས་སུ་བཏང་། དེར་མཆོག་དམན་དང་གཙོ་ཕལ་གྱི་རིམ་པས་ཆོས་ཀྱི་གཟར་ཁ་སྔོན་དུ་བྱས་ཀྱང་། འདིར་གོང་ནས་གོང་དུ་བགྲོད་པའི་རིམ་པས་མཇུག་ཏུ་བྱས་ཏེ། གོ་རིམ་བསྡེབས་པ་སོགས་དོན་འགྲེལ་གྱི་ཚུལ་དུ་བྱས་ནས། བཙུན་པ་དཀོན་མཆོག་བསྟན་པའི་སྒྲོན་མེའི་དབེན་གནས་ཡིད་དགའ་ཆོས་འཛིན་དུ་སྦྱར་བའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།